ཨོ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Welcome back to our YouTube channel བུ་ཆུང་ནོར་བུ་and པད་མ་ལགས། གི་དེ་དེ་དང་གདོང་པ་གཙང་འགྲོ་སྐྱེ་ལོག་གི། དུས་དེ་ར་ཤབ་ཏོ་པུ་ར་མཐོང་གི། དུས་དེ་ར་ཡག་པོ་བྱས། ད་ང་ཚོ་ནི་ཀེ་ཧྥེ་ལི་ཚན་ཡ། ང་དང་ཁ་སང་བརྙན་ཐུང་ནང་ལབ་པ་ནང་བཞིན་ད་ཕྱི་ལོགས་དེ་གཙང་མ་བཟོས་པ། ཁོ་རང་དེ་ལ་གློག་དེ་འགྲིག་དེ་ཕྱི་ལོགས་ཡོང་མི་འདུག་ཅེས། ཁོ་དེ་བཟོས་དེ་རེད། ང་ག་བ་རྩིས་ད་ཡ་མེད་ངས་སྟོན་བ་ད། དེ་ཞིག་ཏོ། ད་དེ་ཕ་ཆོས་དེ་ག་དེ་རེད། ད་དེ་པུ་ར་རྩིས་བཏང་ངས་ཁ་ཚ་ལ། དེ་ནི་དེ་པུ་སྐྱོན་ཚ་དེ་པུ་རྩིས་བཏང་བ་སོང་ས། འདི་ནི་མ་པུ་ར་གཙང་མ་དེ་བཟོས་ཡ། བཙོག་པ་དོ་དེ་མ་པུ་ར། དེ་རྒྱབ་ལ་གསང་སྤྱོད་རེད་ཡ། མི་ཚོ་འདུག་ཕྱིན་ལེ་གོ་རེད། ང་འདི་པུ་ར་རྩྭ་འདི་པུ་ར་བརྐོ་ཡ་ཡིན། འདི་རྩྭ་འདི་གང་ཚ་བརྐོ་ར། འདི་ནི་ཕ་ཁ་ཆུ་གུ་ཏུ་ཏའི། ཆོ་ག་གི་ར་དམ་པ་དང་ཆོ་ག་ཡོད་ཤི་ན་རྒྱལ་ས། འདི་ད་ཉི་མ་ཤར་ཤི་ཡོ། འདི་སེ་ད་མིན་འདི་གཙང་མ་བཟོས་པ། འདི་མ་ཏི་ཞིག་ཁེ་ཆེན་པ། ད་ད་ཁེ་ནི། འདི་པུ་ར་གཙང་མ་གཙང་མ་བཟོས། འདི་ང་ཚོ་རོགས་པ་ཅིག་ག་ཅིག་སེ་ལུན་རེད། སེ་ལུན་འདི་ལོ་གསར་སྐབས་སུ་མ་ཤི་ཡོད་མ་རེད་ཆེ་དེ་ད་ཀོ་ཡན་འདི་ཤ་ད། ད་ཡོད་མ་རེད། ཁོང་ཚོ་ཆུ་དེ་ནི་མ་བཏང་དོ། ཨ་ནི། འོ་དེ་ནི་མ་དེ་ཆ་ཡི་ཐུ། ཆུ་རྐྱང་རྐྱང་། ཁོང་ཚོ་ཟོས་རེད། ད་དུང་ཨེ་འདྲའི་འགྲོ་ཞིག་གས་ད་འདི་ཆུ་དང་ཚོ་ཀུ་ཤ་ནང་ག་ཞིག་འགྲོ། ཨ་ནི། ཅ་ལག་ཁ་ཤས་ཤིག་ཉོས་ཡ། འོ་དེ་སྟེང་དེ་ཆུ་གོ་ལ་སོས། སླར་ཡང་མཇལ་བ་ལ། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ང་རང་ལ་ཞིག་ཞིག་ཉོས། རྩ་པུ་ར་ཀོ་ཡིན་པ་མ་ཚ་བ་རུ་ཚིགས་ཀྱི། འདི་གང་ཚ་ཀོ་ཞིང་གཙང་མ་ཆགས་ས་ད་དེ་སི། ད་ཕི་ལ་ཡ་འདི་ས་བྲིས་ལ་མི་འདི་ཡོད་ཨ་བོ་མི་ཡོད་ཤི་ན་འདུག་གི་ཨ་བོ་ན་བེག་པ་ཡོད་དོ་ཤེས། ཨ་མ་ཚ་ཡིས་ལག་པ་ཚེར་མ་ཡོད་སུགས། འདི་པུ་ར་ཚ་སོ་ད་ཨ་ནི་འདི་སྐམ་གྱི་ར་ན་འདི་ལུམ་པར་འདི་སྐམ་ས་ར་ང་རྩིས་བཏང་ཡིན་པ། འདི་རྩིས་བཏང་ཨ་ནི། འདི་ལ་ག་ཆུ་ན་གོ་ཆུ་མ་ས། དུ་རུག་རུག་ལུག་ཤོག་ས་དུ་རུག་ཧ་ཅི་ཡིན་འདུག་ད་ཡིན། ལས་ནི་ཅེ་ལོག་འདི་ལ་ཞུན་འདི་དེ་ཤི་ད། ང་ལས་ཨ་གཉིས་པུ་ར་ཚ་ས་ད་ཁོ་ལས་ཨ་ཅིག་འདི་ལ་དེ་ཤི། དེ་རིང་ང་རང་དེ་རའི་སི་ཀུ་ཀར་ཆུང་ཆུང་ནང་ནས་ཁྱེར་ལེན་པ། དེ་ལ་འབྲས་བཙོས་འབྲས་ཁྱེར་ནས་ཡ། ནི་ཞོགས་ཀས་དེ་བཟོས་པ་ཚོད་མ་དེ། ད་ལྟ་ཟ་ཁང་ལ་དཱལ་ཁ་སང་དཱལ་ཞིམ་པོ་ཚོ་དེ་དཱལ་བོལ་གང་ཅིག་བཙོང་པ་ལ་ཡིན་པ། དེ་ཉུང་ཁ་ལ་འདུག་སེ། གཞན་པ་ཁ་སང་ནས་ཕྱི་ལོགས་ཀྱང་ཟ་དེར་ཉུང་ངང་ཟ་ཕྱི་ལོགས་ཟ་དེར། སུད་སི་གཅིག་པར་པར་པར་ས་འོ་ནི་ཟ་ད་འོ་ནི་སྒྲུབ་ཚར་ད་ལེ་ཨ་ཡ་ད་འོ་ནི་ལས་ཚར་ད་ཁོ་སུ་རྒྱོ་དེ་ད་མོ་ཡ་ད་ག་ཆོ་མེད་རྒྱོ་ཏར་བུ་གསར་པ་ཉོ་གོ་ཁྱེར་སི་ཡ། ཏར་བུ་གསར་པ་ཉོས་ཨ་ནི་ག་རེ་དེ་ཏར་བུ་ཇོན་བྱས་ཤི་ཏོ་ཨ། ཨེ་འགྲོ་ཤི་ཏོ་ཨ། དེ་ཚར་གཉིས་ཉོས་ད། ད་འོ་ཁོ་བེ་ལོ་ཀོ་པི་གཅིག་ཉོས་འགྲོ་སེ་ད་འོ་སེ་ལ་གཅིག་ཉོས་པ་ཡ་གཉིས་ཀ་ཡོང་མི་འདུག་ཁ་ཨེ་སམ་ལ་ཨ་ལིན་ལ་ཁ་ཚ་ལོག་སུ་ཉོས་ཅི་ཡ་འོ་དེ་ལ། ཕོན་བཏང་ཡིན་པ་ཁོ་ཡ་ལྟེ་འོ་ཁོ་ལས་སྟེ་ར་ཤི་ལྟ་སི་ར་ཁོ་ཡ་ལས་ཅོ་སུད་ཅི་ལོག་གར་ལས་ཅོ་ཨེ་ཅོག་ར་ཤི་ཤི་ཀྱང་ལས་ང་ལ་དེ་གོར་སི་ང་རྩིས་བཏང་ས་ཡིན་སྟོན་གོ་ར་སང་ཡིན་ནས་ཆ་སི་ད་ད་གོ་ནས་ཅིག་བཏང་གོ་ཁྱེད་སར་དེ་གི་ཚོ་རྩིས་མ་བཏང་ནས་ཡོད་འགྲོ་རྒྱུ་རེད་ད་ལོ་ལོ་གོང་དུ་འགྲོ་རྒྱུ་རེད་ད་ཞིམ་ས་སྤྲད་དུ་ཡ་ང་དེ་གཙང་མ་བཟོས་པ་ད་སོ་སོ་ཡི་ཁོར་ཡུག་འགྲོ་ར་གཙང་མ་ཉར་གོ་ར་འདི་ལ་ནས་ཆ་སི་ད་དེ་ལ་ཧང་མ་སི་ད་ཅིག་བྱེད་ཁ་ཆེ་གོ་དེ། འདུག་སེ་རེད་ད་དེ་ནི་ཕ་ད་ལྟ་ཡ་མི་འདུག་ད་ཚོ་རེད་ཤི། ཡང་ད་འདུག་སེ། གཙང་མ་རུ་བྱས་སེ་འདི་འདི་གས་ཆ་ཡིན་པ། འདི་གཙང་མ་བཟོས་ན་མ་ཤི་ད། ཁ་ལག་འདི་ཟ་ཁང་ནས་ང་ཡིན་པ། འབྲས་དེ་བཙོས་ཚེ་དེ་ཁྱེད་ལས་ཚེ་མ་ཞུ་ཡི་སུ་ཡོད། ད་ཟ་རེད་ལ། སམ་བར་རེད་སམ་བར་རེད། ནང་འགྲོ་ཆ་ཞིག་ལ་ས་ཆ་ཞིག་སྐྱེ་བས། དེ་ནང་འགྲོ་ཆ་ཞིག་དེ་ཞིག་ཉོ་ཆ་ཞིག་ནང་འགྲོ་ཆ་ཞིག་ན་འདི་འདི་སུ་ཡིན་པ་ག་རེ་དེ་ཁ་སང་མོ་ཡི་སུ་ཡིན་བསྐུར་རྒྱུ་དེ། ཨ་ལེ། ཁ་ཚོ་ཞི་ར་དེ་ཡོད་མ་རེད་དལ་ཁ་ཚོ་དེ། དལ་ཁ་ཚོ། ཡང་སི། ད་འདི་ནང་ནས་ཏིས་ཅིག་བྱ་ཤ་རོ་ཏིས་ཞི་ར་ཞི་ར་དེ་སུ་ཡིན་རེད་དུ་མིན། རིང་ཁ་ལ་ཚེ་ཟེར་འདུག་ག་ནི་གེ་སི་ཡོད་མ་རང་ད་གེ་སི་རང་མ་ས། འོ་དེ་གེ་ནི་ནང་ནས་ཏིས་ཟེར་གི་རེད་བ། ནང་བ། གཙང་མ་རོ་ཐུང་འདུག་དེ་ལ། དེ་རིང་ ཁ་ལག་ཟ་ཚར་རྗེས་ལ་ཨ་ནི། ངས་ལས་ཀ་ཡོད་ཕྱིན་ད་ར་ཡ། ལས་ཀ་ཚང་མ་ཆར་པ་གཅིག་བརྒྱབ་ས་མེད་པ་སོང་སོ་ད། ད་གི་ཀའུ་ཀའུ་རེད་ད། ད་ན་པུ་ར་ནི་སོང་། རང་ཅག་རྡོག་རང་ཅག་དོན་རེད་ཡ། ཙི་ཡ་སྐམ་འགྲོ་འགྲོ་ཙི་དེ་ཡོད་ད། དེ་ཉི་མ་ཡག་པོ་ཤར་ས། དེ་སྐམ་མེད་ས་ར་ཡ་ང་ལ་ནི་སོང་ཟེར་ན། Back to normal life. འདི། ངས་པུ་ར་བཟོ་ཉན་སོང་ས། ངས་སྟོན་ར་ཡག་པོ་ཞིག་འདི་སྐོར། འདི་ད་འོ་སོ་ཆ་རང་ཅག་འདི་ས་རེད་ས་ཆར་པ་ཡོད་ཤུགས་ཆེན་པོ་བརྒྱབ་ས། གང་འདི་འདི་ཞི་བ་གང་ཟག་ཞིག་ཕ་ཡི་གང་ཟག་ཞིག་ཕ་དེ་མ་འདི་ཨོ་སྟོང་གི་འདུག་དེ་ས་ཡོད་མ་ར་ད་ཆུ་དེ་པོ་དེ་ཡག་པོ་རོ་ཆགས་ས། ཨོ་འདུག་སེ་དེ་བྱ་ལེ་ཏང་ཚ་ར་ཀུ་ཤར་འགྲོ་ཡི་ད་ར་ཡ་མང་ཆེ་ཆེ་ཆར་པ་ཡོད་ཤུགས་ཆེན་པོ་བརྒྱབ། ཏང་ཚོ་རི་ལན་སི་ད་ལེ་དེ་ཕི་སི་ད་ག་ལེན་པ་ར་ལོ། ཕི་སི་ད་རི་ལན་སི་དེ་ཌི་ཇི་ཊལ་རི་ལན་སི། ཕི་སི་ད་རི་ལན་སི། ས་ན་ག་ལ་རེ་རེ་ཆེ། ད་འགྲོ་ཤོ་ནོ་ཤོ། ཕི་རིཇ་དེ་ཡང་གང་ང་འགྲོ་ཌི་ཇི་ཊལ་གང་དེ་བ་ཤིན་སི། འདི་ས་འགྲོ་གསུམ་ཟ་གོ་ད། ཡ་འོ་ཟ་གོ་ད། ཨེ་ལི་བེ་ཊར་འགྲོ་ད་ག་ལེ་ཧོ་སི། ཕི་རིཇ་ཐོག་ཐོག་གསུམ་པ་རེད། ཐོག་ཐོག་གསུམ་པ་ལ་ནི་ཕི་རིཇ་འདུག་ལྷག་བསམ་གཅིག་ལྟ་ནས་འགྲོ་ཡིན་པ་ང་རང་ངི། འོ་འདི་རང་ཚོ་ལྟ་ཡར་ལྟ། དེ་ཞིག་གོང་ཅན་འགྲིག་སར། གོང་ཆེན་པོ་ཚོ་ཁྲི་གསུམ་ཟ་ཟེར། ཁྲི་གསུམ་རེད་ཁྲི་གསུམ། འདི་ཆ་མི་འདུག་ཨ། ད་ག་ཡི་ལྟ་རེད། ང་ཚོ་ཧ་ཡར་ག་ཞིག་བཏང་སོང་། ད་དེ་ཕི་རིཇ་ཉོ་ག་སླེབས་རེད་ང་ཚོ། རོགས་པ་ཆ་ག་ཐག་རིང་པོ་ས་ཀེམ་བརྒལ་བ་ནས་སླེབས་སྙིང་རྗེ་རོགས་པ་ཆ་ག་ཡོད། རེད་དོ། ས་ཀེམ་བརྒལ་བ་ནས་སླེབས་སྙིང་རྗེ། ཨོ་འདྲ་ཟིན་ནས་འོ་སླེབས། ཨོ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ར། ཚང་མ་ནང་སླེབས་ཚར་ཡ་ད་གི་ཕི་རིཇ་ལྟ་ག་འགྲོ་ཡིན་པ་ག་རེ། རི་ལན་སི་ལ་ཕི་རིཇ་ལྟ། ཨུ་ཤ་ན་ག་དེ་དིན་དང་ང་བ་འདིར་ཁ་ཅན་ད་ང་རང་གཉིས་ལ་དེ་SBIབེང་མེད་ཡ་ར། SBIབེང་མེད་ན་SBIགི་ཌེ་བིཊ་ཀར་དེ་བརྒྱུད་ན་ཨ་ནི་ང་ཚོ་ལ་དེ་ཆེ་ཆ་འདུག་ཡ། སྒོར་མོ་1500་གི་500་ས་སྤྲོ་ཆེ་ཆ་འདུག་ཡ། འོ་ཅི་ནས་ནི་དེ་ཆེ་ཆ་རང་ལ་ཁེ་བཟང་ར་ཡ། འོ་དེ་ནི་ངེད་ཀྱི་ང་བ་ལ་རེ་བ་རྒན་པ་འོ་དེ་ཕྱི་རོ་ཞིག་ད་ལ་ནི་ཨ་ནི་ང་བ་ད་དེ་མ་ལེ་རེད་ཡ། ཨ་ནི་ཕི་རིཇ་དེ་ཉོས་ཚར་རེད་ལེ། ཨ་ནི་ཕི་རིཇ་དེ་ཨ་ནི་ག་འདྲས་ཉོས་ལབ་ན་ཁོ་རང་རོགས་པ་གི་ ནི་ལོན་ཡ་རེད། ལོན་ཡ་རེད། ཨ་ནི་རོགས་པ་ཡ་རོགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་རོགས་པ་ཐུགས་རྗེ་གནང་ཟེར་ཨ་ནི་ཁོ་རང་གི་བཏང་རེད་པེ་ཤ་ཡ། ཕི་རིཇ་ལ་སྒོར་མོ་ཨ་ཙི་ཞིག་ལ་དངོས་གནས་བྱས་ན་332། 32་རེད། 32,290་རེད་ཤག་32། ཨ་ནི་ཌེ་བིཊ་ཀར་སྤྲད་ར་ཨ་ནི་ངས་ མ་རེད་མ་རེད་དངོས་གནས་བྱས་ན་ཡ་འདི་ལས་མང་ང་རེད་ ཨ་ཙི་ད་འདི་ཤག་ད་ཁོ་རང་ཚོ་འདི་ཨོ་ཕར་འདི་ར་ཨ་ནི་འདི་དི་ཝ་ལི་ག་ཨོ་ཕར་འདི་ངས་ནི་ད་གང་ཁོ་རང་ག་ཚོད་རྒྱག་རྒྱག་ར་འཇོག་ཅིང་འདི་གང་ལ་32,290་བཞག་ཤག་ད་དི་ཝ་ལི་ཨོ་ཕར་རེད་ལ་ཟེར་ཡ། ང་ཚོ་ཌེ་བིཊ་ཀར་བེད་སྤྱོད་བཏང་ར་ཡ། འོ་ཅེ་ནི་སྒོར་མོ་མ་ཆག་29,900་ག་ཚོད་ཅིག་རེད་ཤག་ཨེ་འགྲོ་ཅིག་ལས་ཟེར་ཡ། ཨོ་འདི་ཕི་རིཇ་ཉོས་ཚར་རེད་ད། 22་མ་ད་29,900། ད་ས་29་ལེ། 22་ཧོ་ལེ། 29་དང་1500་ཅར་ལ་ན་29,900། 29,900་རེད་ད། 29,900་ལེན་ཟེར་ཡ། ཨ་ནི་འོ་དེ་མཉམ་དུ་ལ་ཨ་ནི་ཅིག་ཕི་རིཇ་ཏེས་ག་རེ་ཨའི་རོན། ཨའི་རོན་ཕི་རི་དང་ཨའི་རོན་གི་ཨའི་རོན་ཕི་རི་ཕ་ཤེ། འོ་དེ་ཨའི་རོན་ཕི་རི་རེད་ཤག་ཨའི་རོན་དེ་ལ་ཁོ་རང་སྒོར་མོ་900་900་འགྲོ་རེད་ཤག་ད་འོ་དེ་མཉམ་དུ་འདི་རེད་ཤག་ད། ཕི་རི་འགྲོ་རེད། ཕི་རི་འགྲོ་རེད་ཤག་གིཕ་འགྲོ་རེད་ཤག་ཨ་ནི་འོ་ཚར་བ་རེད། ཨ་ནི་དེ་རིང་འདི་བརྙན་ཐུང་འདི་བརྒྱུད་ནས་ང་ཨ་ནི་མཆན་རྒྱག་མཁན་ཁ་ཤས་ལ་ཨ་ནི་ལན་སྤྲད་འོ་སོང་ཟེར་ར། མཆན་ཡག་པོ་ཡག་པོ་རྒྱག་འདུག་ད་ཡང་སྡུག་ཅག་ད་ལབ་མཁན་མི་འདུག་ཨ་ད་བུ་ད་ཡོ་ད་བུ་ད་ཡ་ཅག་ད་གླུ་ཨ་ནི་ཆེ་ད་ཨ་འདིར་ནི་མ་ཟེར་ར། ངེད་ཅག་རང་གླུ་སྐྱོ་དེ་ཚོ་ལ་ད་ཀ་མེན་སྡུག་ཅག་ད་ག་མི་འདུག་ཡོ། དང་པོ་དེ་ག་ལས་ང་ཚོའི་ཀེ་ཧྥེ་ག་བ་ཆགས་ཡ་རེད་ལ་ཟེར་ར། ཚིག་ཇ་ཁང་དེ། ཚིག་ཇ་ཁང་དེ་ཨ་ནི་ཀོམ་པི་ལེག་སི་ང་ཚོའི་གི་ཕར་སི་ཀེམ་སྦེ་ལ་ཀོ་པི་ཀེམ་དང་པོ། གྲོང་སྡེ་དང་པོ། གྲོང་སྡེ་དང་པོ་ར་བ། གྲོང་སྡེ་དང་པོ་ནི་ང་ཚོ་ཨོལ་ཀོམ་པི་ལེག་སི་རེད། ག་རེ་ཀོམ་པི་ལེག་སི་ན་ཆགས་ས་གཉིས་པ་ས་ཆ་གཉིས་པ་མཉམ་འབྲེལ་ས་ཆ་རེད། ས་ཆ་རྙིང་པ་དེ་ར་ཆགས་ཡོད་རེད་ཡ། ཨ་ནི་འོ་དེ་ད་ ཡ་ནང་ལོགས་འཛུལ་བ་ར་ཟུར་ཟུར་ལ་ཡོད་རེད། ཟུར་ཟུར་ལ་གསང་སྤྱོད་འགྲམ་དེ་ར་ཡོད་རེད། འོ་དེ་ཡོད་རེད། ནི། དྲི་བ་གཉིས་པ་དེ་ག་ལ་ན་གཅིག་གི་སྙིང་རྗེ་ཡག་པོ་ལ་ཞིག་ང་ཚོ་བེམ་པོ་བ་ཅིག་གར་དོ། འོ་དེ་ལ་ཨ་ནི་ཚོན་ཁྲ་མ་བཏང་ཟེར་ཨ་ནི་དེ་ལོ་མ་རྫུན་མ་ཅིག་ཡོད། འོ་དེ་གར་ལ་ཞིག་ཨ་ནི་བསམ་ཚུལ་དཔེ་ཡག་པོ་འདུག་ར། ཡིན་ནའི་ག་ཅིག་ང་ཚོ་ག་ཅིག་ལ་ན་ཁོ་ཡི་ད་བཟོས་ཚར་ར་བཟོས་ནི་ཕི་ནི་ཤིང་དཔེ་འདུག་ལ། རྒྱུག་རྒྱུག་འདུག་ཡོད་ཅེ། འོ་དེ་ཡག་པོ་བྱས་ནི་གཙང་མ་མི་འདུག་ཡོ། ནང་ལོགས་ལ་ར་ཏི་དཀར་ནག་པོ་འགྲོ་སིབ་སིབ་མང་པོ་བྱས་དོ། རྩྭ་དེ་ཚོ་མར་ཐོན་བྱས། རྗེས་ལ་འབུ་ཡོད། འབུ་སླེབས་སྲིད་ར། འོ་ཧམ་བུ་རྒྱག་དང་ཧྥང་ག་སི་ཧམ་བུ་རྒྱག་དང་ར་འབུ་ཟ་གི་འདུག་བྱས་ཙང་ཨ་ནི་དང་པོ་ཝུཌ་པ་རའི་མར་བཏང་ཡིན། དེ་རྗེས་ལ་ཨ་ནི་ཝུཌ་ཊཆ་བྱས་བྱས་ནས་ཝུཌ་ཊཆ་དེ་རིང་བཏང་རེད་ཡ། དཀར་པོ་དཀར་པོ་བཟོས་བཞག་རེད་ཡ། ཁ་ན་ནང་ལོགས་གཙོ་བོ་དཀར་པོ་ར་ཨ་ནི་དཀར་པོ་བཏང་བཞག་རེད་ཡ། ཨ་ནི་མཆན་རྒྱག་ཡིན་འགྲོ་ཐུགས་རྗེ་གནང་ལེ་ར། ཨ་ནི་འདི་ཤུལ་ལ་ག་རེ་ལ་གཅིག་ཡིན་ལ་བྱུང་ད། ཁྱེད་རང་བརྙན་ཐུང་རྟག་པར་ལྟ་གི་ཡོད་ཟེར་ར། རྒྱབ་སྐྱོར་གྱི་དོན་ལ་ཨ་ནི་ལྟ་གི་ཡོད་ལ་ཟེར། སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ར། ཨ་ནི་བོད་སྐད་གཙང་མ་རྒྱག་རོགས་བྱེད་ལ་ཤ། ཨ་ནི་ཁྱེད་རང་གི་དཀྱིལ་མ་ལ་ཨ་ནི་ཚིག་མང་པོ་མང་པོ་བླུག་གི་འདུག་ལ་ཤ། ཨིན་ཇི་ཊ་རའི། ཨིན་ཇི་ཊ་རའི་དང་ཊེ་སི་དང་མང་པོ་བླུག་གི་འདུག་ལ་ཤ། འོ་དེ་ད་གང་ཐུབ་ཐུབ་དེ་བྱེད་ཀྱི་ཡོད། ཨ་ནི་ཁ་ནས་ཡང་ཤོར་འགྲོ་དང་ཡང་འཇོག་སོ་དང་ཚོ། ད་འགྲོ་ར་མ་ལུག་འགྲོ་ཆ་ཚང་འགྲོ་ར་ཁ་ལ་གོམས་བསྡད་ཅོ། འོ་འདི་གི་ད་གང་ཐུབ་ཐུབ་ཨ་ནི། ཨིན་ཇི་རྫུན་མ་དཀྱིལ་མ་ཚིག་དེ་ནི་མ་རྒྱག་གི་འབད་བརྩོན་བྱས་ར། ཡང་ཨིན་ཇི་བེད་ཀོན་ཕི་ལིང་ལ་ཡང་རྒྱག་དེ་ཁག་པོ་ཆགས་དེ་རེད། བོད་པའི་སྤྱི་ཚོགས་ནང་དེ་ར། ཡང་གང་གཅིག་གཅིག་དཀྱིལ་མ་ལས་ཅོ། འོ་དེ་ད་དེ་ཚིག་དེ་བྱས་ང་ཚོ་ཨ་རེ། ཐབས་ཤེས་བཏང་ཡིན་ར་མ་རྒྱག་ཡ་ཆེད་དུ། ཨ་ནི་གཞན་པ་ཀ་མེན་ག་རེ་འདུག་གཞན་པ་ཨ་ནི། དཔག་བསམ་ལོག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ནུ་ལ་ག་རེ་རོགས་པ་ག་རེ་དགོས་ནས་ལབ་ཤོག་ལ་ཤ། ཐུགས་རྗེ་གནང་ལ་ཤ། ཞེས་པས་ལན་པས་ལ་ཞུ་བ་ལེ། ཨ་ནི་ཨ་འདུག་སེ་རེད། ད་དེ་རིང་གི་ཅི་བརྙན་ཐུང་འདི་ཨེ་འགྲོ་ཅི་ད་ཡག་སོང་། ཨ་ནི་མང་ཆེ་ཀ་མེན་ཚང་མ་ལ་གུཌ་ལག་དང་ཨ་ནི་ག་རེ་ལས་ཀ་ད་ཀེ་ཧྥེ་ཡག་པོ་བྱུང་བའི་གི་ཨ་ནི་ག་ལོ་སྨོན་ལམ་ཡོད་འགྲོ་ཨེ་འགྲོ་ད། ཝིཤ་མང་པོ་བྱེད་ཤི་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ར། ད་མགྱོགས་པོ་ཚར་གྱི་རེད། འདི་ཟླ་བ་ནང་ལོགས་ལ་ཡ་གང་ཐུབ་ཐུབ། སང་ཉིན་སང་ཉིན་ཕི་རི་ཟེར་ད་ག་མ་ད་ད་མོ་ལ་ད་ཚར་འགྲོ་ཡོད་རེད་ད་ཡ། སང་ཉིན་སང་ཉིན་ལ་ཚར་ཡ་མི་འགྱུར་རེད་ཤི་ད། འོ་འདི་ཨ་ཤི་མ་ལ་ཡ། ཨ་ནི་འོ་དེ་འདི་རེད་བ་ཅི་རེད། ད་པད་མ་ང་གཉིས་འདུག་གང་མང་མང་གང་ཐུབ་ཐུབ་ཀྱི་དཀའ་ལས་རྒྱག་གི་ཡོད་ར། རྒྱག་གི་ཡོད་ར། ཨ་ནི་ད་དཀའ་ལས་ད་ཚང་མ་རྒྱག་གོ་ར། ད་ཡིན་ནའི་ད་ང་གཉིས་ངོས་ནས་ཡང་ང་གཉིས་ཅིག་ད་མི་ཚེ་ཡག་པོ་ཡོད་མདུན་ལམ་ཡག་པོ་ཡོད་ཡ་ཆེད་དུ་དཀའ་ལས་ཅིག་རྒྱབ་བསྡད་ཡོད་ར། ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལ་ཞུ་ཡ་ཡིན་ར། རེད་ད། དེ་རིང་གི་བརྙན་ཐུང་འདུག་ས་བརྙན་ཐུང་ཚང་མ་ཁ་སང་འདུག་ནས་བྱས་ཏིས་ཡག་པོ་རོ་ལྟ་ཡོད་འདུག་བིའུ་ཏིས་ཡེས་འགྲོ་ཤི་ལེ་ཝལ་ཡ། ནམ་རྒྱུན་འདི་ད་1000་ནང་ལོགས་བསྡད་དེ་ཡིན་འདུག་ད་མཚམས་ན་1000་ལོངས་མི་འདུག་ད་ད་ཨོ་སི་འགྲོ་ཤི་ལྟ་ཡི་འདུག་ཡ། ཁ་ན་བརྙན་ཐུང་ཡང་སེ་ཡང་སེ་བླུགས་དེ་རོ་དེ་ཡིན་ན་ཡང་ཧང་བས་ཡང་མི་གདོང་པ་གསར་པ་མང་པོ་སླེབས་གོ་རོ་དེ་ཡིན་ས་ར། ཨ་ནི་ཚང་མ་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་གནང་ལ་ནི་ཞུ་ཡ་ཡིན་ར། ཨ་ནི་དེ་རིང་གི་བརྙན་ཐུང་འདི། ཨ་ནི་ད་ག་རང་ཡིན། ད་དགོང་དག་ཆུ་ཚོད་10་པ་ཟིན་ཙང་ཨ་ནི་བརྙན་ཐུང་དེ་ཡང་སང་ཉིན་བླུགས་ཤོག་ར་མ་རེད། དེ་རིང་བླུགས་ཚར་ར་དང་མོ། འོ་འདུག་སེ་རེད། ཨ་ནི་ཨ་ཚར་ད་ཨ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་གལ་སྲིད་ད་མཆན་རྒྱག་ལས་ཡོད་ན་ང་རྗེས་མའི་བརྙན་ཐུང་ནང་ལ་ཆོག་ཨ་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ལགས་སོ། Peace out. Peace out. བོད་རྒྱལ་ལོ། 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 ལགས་སོ།